ད་དེ་ད་last day, I'm leaving now to Kollegal. Bye bye. ཡིད་དགའ་ཆོས་གླིང་། སྐྱིད་པོ་དཔེ་བྱུང་སོང་། རུམ་དེ་ལ་སྐྱིད་པོ་བྱུང་ས་ལ། དེ་ད་སྐྱིད་ནོ་ཁོར་ད། སི། ང་ཚོ་ག་རི་དེ་ད་རེ་ཌི་ཚར། Baby girl. So, my Devila is ready now. དེ་ང་ཚོ་ཨུ་ཏུ་པ་ལ་རག་ཨུ་ཏུ་པ་ལ་ཡིན་ནས་རག་ཏོ་ར་བྱེད། དེ་ལ་སླེབས་ར། ཧོན་ཌ་རག་སོང་། སླེབས་ས། ཨོ་མེ། སི་ཊོར་དེ་ན། Thank you. ཇུས་བཙོང་ས། ཌེ་སི་ཊི་ནེ་ཤན་ག་ལ་སླེབས་ལགས་པ། མོལ། མེ་སོ་མོལ། Right here, Mesa Mall is Mesa Mall. ཨ་མ་ལ་ར་ཝིལ་ཅེར་རག་ཝིལ་ཅེར། ཀྱུ་ད། བི་མོལ་ལ་ཝིལ་ཅེར་རག་ར་ག་ད་ཞེ་ཞེ་སི་མའི་ལིང་ལོག་ཨ་མ་འདི་བྱེད་ད། ཡོ་ཡོ་ལ་ད། Mall is small Starbucks. ད་རེས་ད་ག་རེ་ར་དེ་མ་ལས་བོད་པ་མང་ཞིག་འདུག Oh my god. Check, check. Yeah, rice combo is the first time having with a Madhavi. Madhavi, hi ལ་ད། Hi. ཀོ་ལི་གལ་རེད། ད་ང་རང་ཚོ་གང་རེད་ད། མཉམ་དུ་འགྲོ། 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 ང་དང་མཉམ་དུ་འགྲོ། ཨེ་བུ་མོ། ཨ་མ་དེ། མེ་ཏོག་ལྡུམ་རའི་ནང་ལ་ལ་རྒྱུག་ཚུ་འཆམ་འཆམ་འགྲོ་ད། ང་ཅི་ཅག་གི་ལབ་ལབ་ད་དེ་སན་སེཊ་ཨ་མ་མ་མ་སྙིང་རྗེ་ལ། བཏང་པ་ཁྱེད་ཀྱིས་ཤེས་ཀྱི་མ་རེད། བུ་མོ་གཅིག་རྣམས་ཀྱི་བིག་ཕེན་དེ་འདུག་གཅིག་མ་གི་འདུག་ཆེ། ཁྱེད་ལ་བཏང་པ་ཁྱེད་ཀྱིས་ཤེས་ཀྱི། ཁྱེད་རང་ག་པར་ཡོད། ཞེ་ད། བུ་མོ་གཅིག་རྣམས་ཀྱི་བིག་ཕེན་གཅིག་དེ་འདུག་ངས་ཁྱེད་རང་ངོ་ཤེས་ཀྱི་ཡོད། ཨ་མ་བཏང་པས། ངས་དེ་བུ་མོ་གཅིག་རྣམས་བིག་ཕེན་གཅིག་དེ་འདུག་གཅིག་དེ་འདུག་དེ། ཚང་རེད་ས་མ་དེ། སྙོམས་པ་རེད་ལེ། ད་འོ་དེ་བ་ལེ་སོ། རྒྱུ་མི་འདུག་ཁྱེད་རང་ག་པར་ཡོད། ཨོམ་པད་མ་ལྷ་མོ་ལ། ཨ་མ་པད་མ་ལྷ་མོ་ལ། ཨ་ནི་དེ་ནས། ཨ་ནི་མ་དེ་ལ་good morning. ཨ་ནི་མ་དེ་གི་good morning ginger with honey. Ginger with honey རེད་ཞུ་གི་མ་འོ་ནི། ཨ་ད་ད་དེ་ཉི་མ་ད་ཧོན་ད་ཀི་འོ་ཐུ། ཨེ་སྙིང་རྗེ་ཆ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 ེ། ཨ་ཅེ་ཨ་ཅེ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 ། ཨ་ཅེ། Good morning. ཨ་ཅེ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 ། ཨ་ཅེ་ཅེ་ཅེ། ཨ་ཅེ་འདི་ལ་ཡོད། འདི་ལ་འདི་ལ་ད་ད་འདི་ལ་ཅེ་འདི་ལ་ཅིག་ད་ད་འདི། འདི་སོ་ཡོད་འདུག་ས་རྒྱ་ཡིན་ད། ཞེ་མ་གཉིས་རེ་ཁོ་ད་དེ་དེ་དེ། དེ་སྙིང་རྗེ་ཆེ་གཉིས་ཡ་དེ། गुप्ता बुढ़ा हो गया। क्यों बुढ़ा हो गया बुद्धा? बुद्धा नहीं, गुप्ता है, गुप्ता। ལོ་60 हो गया ना। ལོ་60་ར་ཨི་ཊ་ལི་བཙོང་བསྡད་རོ། ང་ཚོ་གུབ་ཏ་ག་ཅིག་ཡོད་ནི་མེད་ནི་ད། बेचेगा, 3 महीना बेचेगा, मालूम नहीं। ཨེ་ཝར་གྷི་རིན་རེད་ང་ཚོ་གི། ए, तो पैसा कितना बना है? सच बोलो। नहीं है, खाली है, 1 रुपये नहीं है। देखो, इसलिए मैं भी है। वहाँ पे काम कर करके ना, हमारे पे, मेरा भी पैसा नहीं है। Next day ད་པ་ནི་བེ་ལ་ཀུ་པི་ནི་ལེ་ར་ཡ་དེ། Next day morning. Oh my God. ཆི་དེ་ཨ་ནི་བ་ལེ་ཨ་མ་དེ་ཨམ་དོ་བ་ལེ་ཉམ་པ་རྒྱ་ཤི་མ་དེ་ལ here. Thank you, མ་དེ་རི། Now མ་པད་མ་ལྷ་མོ is having a breakfast. ཨ་མ enjoy. ཨ་མ་པིས་དེ་ཡོད་ད་ཡ། ཨ་མ་དེ་པིས་དེ་སྟོན་འོར་དེ། ཨོ་ཨ་མ་ཡོ་ཡོ་ལ་ད། ཡོ་ཡོ་ཡོ། མ་དེ་ཡོ་ཡོ་ལ་ད། འདི་ལ་འོག་མ་ད་ཡ། སྨྱོན་པ་རེད་ལ་དེ་ད། ཁ་ལག་ཨན་ཆ་བོད་ཅ། Cheers, guys. Enjoy. ད་དང་པོ་བའི་ཐང་ཆེ་ར་ཨ་མ་མིག་ཚང་མ་ཅིག་ཆ་དེ་ཤི། See? Joy. Cheers. Joyce ལ་དེ་ཤི། ཨ་ཆ་བེ་ཆོ་དེ་འདྲ་ད་རག་མར་ད་རག་ཁག་པོ་རེད་ལ་ཡིན་འདི་ག་ལ་མ་དེ་ལག་པ་ནས་ཆ་ནས། ཨ་མོ་ར་དེ་ཁ་ལ་བླུགས་དེ་ཤི། ང་མ་རེད་མོ་ར་ཟ་དེ་ཤི། ལ་སེམས། एक कोकोनट बाबू आया है, मेरा भाई है। དེ་ནང་གི་ཀོ་ཀོ་ནཊ། ཀོ་ཀོ་ནཊ་བཏུམ་ངེ་དེ་སྙིང་རྗེ་ངའི་བའི། ངའི་བའི་མར་ད་ངའི་ཨ་ཁུ། ཨ་ཁུ་ཆེ། ཨ་ཁུ་ཆེ་ཨ་ཁུ་ཆུང་ང་དེ་ཆུང་ཤོས་དེ། དེ་ཀོ་ཀོ་ནཊ་ཆུ་འདི་ན་བླུགས་བར་དེ། དེ་ཨོ་དེ་ད། ཀོ་ཀོ་ནཊ། कोकोनट ཆུ་དེ་pure vitamin है, organic. Organic དེ་གེ་ངའི་ཨ་ཁུ་གི་དེ་སྐོར་ད་དེ་སྙིང་རྗེ། དཀའ་ལས་ཡོད་ཀྱང་ནི་བཏུབ་དེ་ཤི། ཟས་རེད། ཀོ་ཀོ་ནཊ་བཏུབ་སྟངས་ཁོ་རང་professional རེད། Professional. बहुत professional है भाई। ཨ་དེ་ཨ་མ། ད་ཡོད་ཉན་པ། འོ་དེ་ཀོ་ཀོ་ནཊ་བ་བུ། वाओ, पानी डाल दिया भाई। དེ་མ་དེ་ང་ཚོ་ལ་ཞུ་ཡ་ཞིག་གི་ཡ་དེ། དེ་མ་ཞུ་བའི་ཞིན་ད་ཚ་ལ། ད་ང་ཚོ་དེ་ཀོ་ཀོ་ནཊ་བཏུབ་དེ་བཏུང་དེ་ཀོ་ཀོ་ནཊ་བཏུང་ར་བཏུབ་ཚང་མ་ཟ་ཡ་བ་ཤིང་ཏོག་ཚང་མ། ཨོ་ཌི་ནར། མ་དེ་ལ་གི་མི་འགྲོ་ལ། Enjoy. དེ། ཨ་ནི་ཨ་ཅག་ང་ལག་པ་ལ་ཕེབས་ད་དེ་རིང་ང་ཚོ་དེ་ལ། དེ་རིང་ཟན་གོང་། ཨ་ཅག་ང་ལག་པ། Thank you for coming. ང་ཚོ་བརྙན་པ་སྤྲད་ལེ་དེ། ང་ནི་ར། ད་ད་ང་ལ་ད་ང་ལ་ཡ་ཡ་ལ་ད། ང་ནི་རེ་མ་དེ་རྔོན་པ་དེ་ཞིམ་པ་ལ་ཞིམ་པ་ལ་རྐང་བཙུགས་ནས་ད་ལྟ་ཆུ་ཚོད་1་པོ་ར་སྒུག་སྟེ། ཨ་འདྲ་ཞིམ་པོ་འདུག་ཟན་དེ་རྔོན་པ། གོང་ང་ཟ། རྔོན་པ། མ་དེ་ཡོད་ག་ཅིག་རྔོན་པ་དེ་སྨྱོན་པ་རེད་ལ། སྨྱོན་པ་རེད། ར། ཟན་གོང་དང་རྔོན་པ་དང་སྨྱོན་པ་རེད། ར། ཨ་མ་ཆེ་ཨ་འདི་མི་འགྲོ་ལ། Enjoy. And this is my lunch. ཁྱོད་ལ་སྒོ་ང་ཡོད་ནི། མ་དེ་ཨ་ལེ། ཁོ་གཉིས་ཅང་མ་བོར། བྱེད་པ་བྱེད། དེ་ད་མ་དེ་ཅི་ཀིན་དེ་འདྲས་པའི་ཟེར་གོ་རེད་ལ་ཡ། ང་སྨྱོན་པ་རེད་ང་མེད་ཅིག་ད་ངུ་ན་ལ། ཨོ་ད་thank you སྙིང་རྗེ། ད་ཚེ་རིང་སྨྱོན་པ། Thank you for coming. Love you too. མོ་ནོ་ལ་བེག། Love you, love. Love you. Too much. ངས་love you ལབ་ར། Love you too. Love you. གོང་དེ། ཨོ་ཀེ། ཡ། Thank you ལགས་མཛེས་མ། Thank you སྙིང་རྗེ། Thank you for coming སྙིང་རྗེ། Thank you. མ་བརྗེད་ཡུན་རིང་ཡོད། ལས་བྱེད་ཡ་འགྲོ་དུས་ཁ་བཏགས་ཡོད་སྙིང་རྗེ། ཚེ་རིང་ལོ། ཡག་པོ་བྱེད་རྒྱུ་ལོ། Thank you. མཛེས་མ་འགྲོ། ངས་མཛེས་མ་གོ་ལ་གི་རེད། ཨ་ཙི་བའི། ཨོ་ཡ། Thank you ཚེ་རིང་། ཡོང་ཡ་ར་ན་སང་ཉིན་ཡོང་གི། ཨོ་ཡ། ཁྲག་ཤེད་ཅེག་བྱེད་དུས་ཡོ། ཁྲག་ཤེད་དེ། ཁྲག་ཤེད་ཅེག་བྱེད་དུས་ཡ། ད་དེ་ནང་ཁྲག་ཤེད་རོ་ཅེག་བྱེད་ན་མ་ཤི་དཀོན་མཆོག་གསུམ། Blood pressure high རོ་ཆགས་འདུག་ད་ཆོ་རོང་པོ། ད་དཀོན་མཆོག་གསུམ། ད་ཁྲག་ཤེད་ཅེག་མི་འདུག་ད་མི་གི་དེ་ང་ལ་སི་ཊེ་རེ་སི་སྤྲད་མཁན་ཤོད་ད་མགྱོགས་པོ་མགྱོགས། ད་མ་དེ་ཁྲག་ཤེད་ད་དེ་ཤི། ཨ་མ་མ་དེ་གི་མོ་འོར་ཆོ་དེ་ཤི། ཁྲག་ཤེད་ཡོད་ས་མ་ར། ལག་པ་ཁོ་རང་བསྡད། ཨ་མ་དེ་གི་མོ་ཤི། ཨ་མ་ཁ་ཆེར། ཁྲག་ཤེད་ཡོད་ངེས་གཅིག་པ་གེ། ད་མ་དེ་ད་ལོར་ད་ལོ་ག་རེ་འདྲི་ཅོ། ང་དུ་ཨེ་ད། ཀྱེ་ཤི་ནོ་ཡེ་ཁྲ་ཀྱེ་སི་ཊེ་རེ་སི་ཊེག་མི་འདུག་སི་ཊེ་རེ་སི་ཊེག། ཡ་ད་ད་ལྟ་རེ་ཌི་བྱེད་ར། ཨ་ནི་འདི་ནས་ཡར་འགྲོ་ཡིན་པ། ག་པར་འགྲོ་ཡིན་མེད་ངས་འདི་ནས་སྟོན་གོ། སྐུ་ཚེ་ཞུ་ཡིན། ད་ཨ་མ་དེ་དེ་རིང་རྗེས་སྤུན་ཀྱག་བུ་སྦག་སྦག་སི་ཊར་ཊི་བྱེད་དེ། ང་ཌི་ཡར་ཆེ་ནལ་གི་ཅིག་ནིའུ་ཁེ་ཧྥེ་ཅིག་སྒོ་ཕྱེ་དོ། ཨ་ནི་འོ་དེ་ཅིག་འགྲོ་བསམ། Just support ཆེད་དུ་ལ་ར། ཨ་ནི་ངས་འདི་ནས་སྟོན་གོ། ཁོང་ཚོ་ག་ཅིག་ཁེ་ཧྥེ་ཏེ་བྱས་ར། ཨ་ནི་ཀོ་ཧྥི་ཅིག་བཏུང་། ཨ་ནི་མ་སླེབས་གོ་བསམ་ས། ཡ་ཡ། ཨ་ནི་ང་ཁ་ཚིག་འདི་པ་རུ་དང་བེ་ལ་ཀུ་པི་འགྲོ་ཡ་མ་འདི་ཅིག་བི་ཛི་ཆགས་ས་དེ་འགྲོ་ཐུབ་མ་སོང་། ཨ་ནི་ད་ག་སེ་འགྲོ་ཡ་ཡིན་ཕ་གི་ལ། ཨ་ནི་མཇལ་ཡོང་ཚང་མ་ལ་ལ་བའི། ས་ཌི་ཡར་ཆེ་ནལ་གི་ས་ཆ་དེ། Right here. ཆ་ག་འདྲ་སྐྱིད་མདོག་བསྟན་འཛིན། བསྟན་འཛིན། འགྲོ། པེག་པེག་པེག། འདི་སྐྱིད་མདོག་པོ་འདུག་བསྟན་འཛིན་ལགས་མཉམ་དུ་སླེབས་ཡིན་པ། བསྟན་འཛིན་ལགས། ང་གཉིས་ཀྱི་འདི་རོ་འདི་གར་ས་last fight partner རོ། ཨེ་འགྲོ་ཞིག་འདུག་ཕོ་ཊོ་ཡོད་བཏང་ཡ་ཟེར་ང་ཞིག་ཡོད་ཁྲིད་དེ་ཞིག་ཀྱེ་ཚང་མ་མ་གཏོང་མ་ཤེས་ང་ཚང་མ་ཟ་ཡ་ཟེར་རེད་འདི་ཟེར། ཌིར་ཆེ་ན་བ་ཅི་ལ་སི། ཧར་ཤེས་པའི་ང་ལ་ཧར་ཧར་ཏེ་ཤི་ཏེ། མོ་རང་ཁྲག་ཐོག་ས་ཤི། མོ་རང་སྟོང་ཚར། ང་ལ་ཅེས་སྐོར་ཕྱིན་མ་སི། ཧར་བེག་ཆེ་ག་ཟུང་། ཏེའུ་ཏེའུ་ཏེའུ་ཏེའུ། ང་ད་ཧར་བེག་ཆེ་ནི་ཡ་ཧར་བེག་ཡ་ཆེ་ནི་ཧར་བེག་ཆེ་ནི་ཌི་པེ་ཤན་ལ་འགྲོ་རོགས་བྱེད་པ། བསམ་བློ་ཡག་པོ་བཏང་བ་ཡ། འདི་ལ། འོ་འདི་ལས་དེ་འདྲའི་སེམས་པ་སྐྱོ་མདོག་ལས་གཞན་འདི་ལྟར་སེམས་པ་སྐྱོ་མ་ཤེས། ཡེ་དེ་སྦྱིན་བདག་ལ་ཕ་ཡི་དེ། ཨ་བསྟན་འཛིན་ཨ་ཡི་ལགས། ཁ་ལག་གཞན་པ་ཚང་མ་རྫོགས་ཤག་མོག་མོག་ཞིག་མངགས་ཡིན་པ་ར་བསྟན་འཛིན། French fry། ང་ནི་after meals dessert རེད་ད་ར་མོ་ཁ་ཤས་ཁ་ལག་མ་ཟ། Before meals dessert. Before meals. ང་after meals. ང་before. It's my ice cream. After the meals. After the meals. And more before the meals. ང་ཡང་before the meals ice cream. After meals. ང་ཡང་ཚོ་ས། བསྟན་འཛིན་ཡང་ཕར་འགྲོ་ཤག་ཡུལ་གཉིས་རྗེས་ལ། ཝའོ། འདི་རེད་ཤག Is this your bike? ས་ཆ་དཔེ་སྐྱིད་མདོག་འདུག་འདིའི་སྒང་དེ་ལས་སྐྱིད་མདོག་པོ་ཞུ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཤོག་ཨོ་ཝའོ། ག་འདྲ་སྐྱིད་མདོག་ཞུ་བིའུ། འདི་སྒང་བསྡད་ས་ཚང་མ་འདུག་ཨ་མ་ཁྱིམ་ཡག་ག་ལ། དེ། ཨ་ཁུ་རྒན་ཤོས། ངའི་ཨ་མ། ཨ་ད་རེ་མི་འགྲོ་ལགས། ཁོ་རང་ངའི་ཧེཌ་ཀུག་རེད། ངའི་ཨ་ཁུ་ཆུང་ཤོས་པ་བསྡད་དོ། ད་རེ་ང་ཚོ་ཁ་ལག་རེད་ཤ་སྐམ་པོ་མཉམ་དུ་ལགས། ཇེ་ཅེ་ནལ་ག་ཇེ་དེ་ལ་མགྲོན་སླེབས་མ། འདི་སྙིང་རྗེ་དགོང་དག་ཁ་ལག་ང་ཚོ་སྤུན་ཀྱག་ས་ལ་ཁོ་ཚོ་ཁ་ལག་ཁ་ལག་ཟ་ཤ་སྐམ་པོ་བྱས། མཉམ་དུ་ལ་བིయར་ཅིག་ཆེས་ཚང་མ་ལ། ངའི་སྤུན་ཀྱག་བུ་གི་ད་ཨ་མ་དེ་ངའི་བ་ཡི་གི་ག་རེ་ཟེར་བར་ད་ཨ་མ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 ། ད་ད་རིང་ཡང་ཁོ་སི་པེ་ཤལ་ཞུ་བཟོས་ཤིང་ཡིན། ད་ཁོ་ཧེཌ་ཀུག་ཁོ་རང་རེད་ད། ད་རིང་ངས་ཚང་བཟོས། རེད་ལས་དེ། ཡང་ཚང་མ་འཛོམས་བསྡད་རེད།